ཚོད་ད་རྒྱུན་རིང་པོ་ཞིག་ལ་ཨ་ནི་ཅིག་བརྙན་ཐུང་ཅིག་བཟོ་ཡས་ཀྱི་ཨ་ནི་གོ་སྐབས་ཐོབ་སོང་། ཨ་ནི་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་དེ་རིང་གི་ཨ་ནི་འཕྲུལ་ཆས་གསར་པ་དེ་ཨ་ནི་ད་ATEM་གི་མི་ནི་པྲོ་ལབ་ཡས་ཅིག་ཡིན། སུའི་ཆར་དེ། ཨ་ནི་འདི་སུའི་ཆར་དེ་ཨ་ནི་དམིགས་བསལ་ཞེ་པོ་ཅིག་ཡོད་རེད། འདི་ལ་ཁྱད་ཆོས་མང་པོ་ཡོད་རེད། དེ་རིང་ཁ་སང་ད་ཨ་ནི་ད་རྒྱ་ནག་གི་ཨ་ནི་ནད་ཡམས་འདི་གི་རྐྱེན་གྱིས་ཨ་ནི་ང་ཚོ་ད་སློབ་གྲྭ་ཚོགས་མ་ཐུབ་ཡས་དང་ཨ་ནི་ང་ཚོ་ད་ཅིག་ཚོགས་འདུ་འདུ་ཚོགས་དང་ག་རེ་ནས་ཅིག་ཚོགས་མ་ཐུབ་ཡས་དུ་དཀའ་ངལ་འཕྲད་འདུག་གི་འདུག་ཨ་ནི་ང་ཚོ་ད་དྲ་རྒྱ་བརྒྱུད་ནས་ཨ་ནི་ང་ཚོ་ད་བརྙན་ཐུང་བཟོ་ཡས་དང་ད་འཛིན་གྲྭ་ཚོགས་ཡས་དང་དེ་ཚོ་རིགས་དེ་མང་པོ་ཞིག་གནང་དགོས་རེད། འོ་འདི་ཚོ་ཆེད་དུ་ཨ་ནི་ད་དམིགས་བསལ་ད་འདི་ད་འདི་འདྲ་བོ་བྱས་པ་ཡིན་ན། ད་Blackmagic་གི་ATEM Mini Pro་ལབ་ཡས་ཅིག་རེད། ཨ་ནི་ISO་ལབ་ཡས་ད་ཐོན་གསར་ཤོས་དེ་རེད། ཨ་ནི་འདི་ལ་ད་ཁྱད་ཆོས་དམིགས་བསལ་དེ་འདྲ་ཞེ་པོ་མང་པོ་ཞིག་འདུག་དམིགས་བསལ་ག་རེ་ཡོད་ཟེར་ན་འདི་ལ་པར་ཆས་བཞི་ག་རེ་ཡོད་རེད། བི་ཌི་ཡོ་ཀེམ་ར་བཙུགས་ན་རེད། ཡང་དེ་མཉམ་དུ་ལེབ་ཊོབ་ཅིག་བཙུགས་ནས་སོ་སོ་གི་པ་ཝར་པོའིན་ཊི་དང་དེ་འདྲ་ཡོད་ར། འོ་འདི་ཚོ་དེ་གས་དེ་ཨ་ནི་སོ་སོ་གི་མིག་སི་བྱས་ནས་ར་ཕར་ཚུར་སྤྲད་སྤྲད་བཏང་ནས་ཨ་ནི་ཅིག་སྟོན་ཡས་དང་འདི་ཚོ་དེ་གས་བྱས་ཡོད་རེད། འོ་འདི་རེད། ཨ་ནི་འདི་ཡང་ད་ང་ཚོ་སྒམ་ཆེན་ཅིག་བལྟ་དགོས། འདི་མཉམ་དུ་ཨ་ནི་ཁྱད་ཆོས་ག་རེ་ག་རེ་ཡོད་པ་དེ་མཉམ་དུ་ཨ་ནི་ཞུ་ཞུ་བྱེད་ཀྱི་ཡིན། ལགས་སོ། YouTube་བྱས། ཨ་ནི་ད་Facebook་བྱས། ཨ་ནི་Twitch་ལབ་ཡས་དང་ཨ་ནི་སོ་སོ་གི་ཡང་པི་ལེཊ་ཕོམ་གཞན་པ་དེ་འདྲ་ཡོད་པ་ཡིན་ན་Caster་ལབ་ཡས་དང་དེ་འདྲ་ལ་ཡང་ཅིག་སོ་སོ་གི་དེ་འདྲ་བརྒྱུད་ནས་ཨ་ནི་དྲ་རྒྱ་བརྒྱུད་ནས་བཏང་ཡ་ཡོད་རེད། འདི་ལ་ད་ཁྱད་ཆོས་དམིགས་བསལ་ག་རེ་ཟེར་ན་ISO་ལབ་ཡ་དེ་རྒྱུ་མཚན་ག་རེ་ཟེར་ན་འདི་ནང་ལོགས་ལ་ཨ་ནི་ད་པར་ཆས་བཞི་གི་ཨ་ནི་བི་ཌི་ཡོ་ཡོད་རེད་བ། བི་ཌི་ཡོ་དེ་ཆ་ཚང་ཨ་ནི་ཧར་ཌི་སི་ཆུང་ངུ་ཧར་ཌི་སི་ནང་ལོགས་ལ་ཉར་གི་རེད། འདི་མཉམ་དུ་ཧར་ཌི་སི་ཅིག་ག་རེ་ཡོད་རེད། ཧར་ཌི་སི་དེ་ག་རེ་བ་ཡིན་ན་འདི་གི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན། ཧའི་པར་ཌེག་ལབ་ཡ་དང་20000་50་སྤྲད་དགོས་ཡ་དེ་འདྲ་གི་ཨ་ནི་ཅ་ལག་དེ་འདྲ་ཉོ་དགོས་ཁེལ་གྱི་རེད། གཞན་པ་དེ་འདྲ་ཡིན་ན། ད་འདི་ལ་ཉོ་དགོས་ཁེལ་གྱི་མ་རེད། འདི་ལ་ག་ཡིན་ཟེར་ན་ཧར་ཌི་སི་ཆུང་ཆུང་དེ་གར་སོ་ལིཌ་སི་ཊེཊ་ཌི་རའིབ་དེ་གར་ཨ་ནི་ད་ང་ཚོ་གི་ཀེམ་ར་བཞི་གི་ཕིཌ་ཅིག་ཡོད་ར། འོ་འདི་ཆ་ཚང་ཅིག་རི་ཀོཌ་ཁ་ཚང་སོ་སོ་ཨིན་ཌི་པེན་ཌེན་ཊི་ཁོ་རང་། ཨ་ནི་ང་ཚོ་ཨི་ཝེན་ཊི་འདི་ཚར་ཚར་བ་དང་ལམ་སང་ང་ཚོ་པར་ཆས་བཞི་གི་ཨ་ནི་ཕིཌ་འདི་ཆ་ཚང་ཞིག་ལོགས་ཀ་ལོགས་ཀ་ཡོད་རེད། ཨ་ནི་འདི་མ་ཟད་ཨ་ནི་འདི་མཉམ་དུ་ག་རེ་ཡོད་ཟེར་ན་སོ་སོ་གི་ཨ་ནི་ལའིབ་ཨེ་ཌིཊ་བྱེད་རྒྱུ་ཅིག་ཡོད་ར། པར་ཆས་ཡང་པར་ཆས་དང་པོ་བདམས་རྒྱུ་གཉིས་པ་བདམས་རྒྱུ་གསུམ་པ་བདམས་རྒྱུ་འདྲ་དང་ཨ་ནི་ལེབ་ཊོབ་ག་ཅིག་པ་ཝར་པོའིན་ཊི་དང་འདི་ཚོ་བདམས་རྒྱུ་འདི་གི་ཆ་ཚང་ཅིག་ཨ་ནི་ང་ཚོ་ད་འདི་གི་འདི་མཉམ་དུ་ད་སོཕ་ཝེར་ཅིག་ཡོད་རེད། ད་DaVinci་ལབ་ཡ་ཅིག་ཡོད་རེད། འོ་འདི་ཕི་རི་རེད། རིན་མེད་རེད་རོ། ཨ་ནི་འོ་འདི་ཨ་ནི་སོ་སོ་གི་འདི་ནང་ལོགས་ལ་ཨ་ནི་པྲོ་ཇེཀ་འདི་ལྷག་གི་རེད། པྲོ་ཇེཀ་འདི་འདི་དུ་པྲོ་ཇེཀ་བསྔོ་བ་དང་ཨ་ནི་ད་ང་ཚོ་ཨེ་ཌི་ཊིང་ག་ཅིག་པྲོ་ཇེཀ་འདི་རེད། ད་སོཕ་ཝེར་འདི་འདི་བསྔོ་བ་དང་ང་ཚོ་གི་པར་ཆས་བཞི་གི་ད་ཡང་མ་ག་བ་དཀྲུག་རྒྱུ་ག་བ་གཏུབ་པའི་འོ་འདི་ཆ་ཚང་ཅིག་ཨ་ནི་གོ་ནས་ཡང་ག་བ་ག་བ་ལ་ང་ཚོ་གི་ནོར་ཡོད་ན་འོ་འདི་ཆ་ཚང་ཅིག་འགྲིག་གི་ཡོད་རེད། འོ་འདི་ད་འདི་ནང་ལོགས་ལ་ཨ་ནི་ཁྱད་ཆོས་དམིགས་བསལ་ཅིག་རེད་ཤག་ཨ་ནི་ད་དངོས་གནས་ཁོ་རང་ཧང་སང་ཡ་བེད་ང་རང་འདི་ཧང་སང་སོང་བེད་ཁོ་རང་ཞུ་ཅིག་ད་འདི་ནང་ལ་ཁྱད་ཆོས་དམིགས་བསལ་ཞུ་ཅིག་འདུག་འདི་དེ་ཨ་ནི་གོང་ཚད་འདི་ད་897་དང་ག་ཚོད་ཅིག་རེད་ཤག་ད་GST་དང་ཚང་མ་བླུགས་ནས་རེད་བ། 897་དང་ག་ཚོད་ཅིག་ལ་རག་སོང་། ཨ་ནི་འདི་ལ་ད་ཁོ་རོ་མ་ཁི་དང་ཆ་ཚང་བྱས་ཡོད་རེད། ཁོ་རོ་མ་ཁི་ལབ་ན་ང་ཚོ་རྒྱབ་ཀྱི་ཨ་ནི་ད་རས་ལྗང་གུ་དང་རས་སྔོན་པོ་སྒང་ནས་ཨ་ནི་ཅིག་སོ་སོ་ཨ་ནི་གཅིག་པུ་ཞིག་སྟོན་ཡ་དང་ཨ་ནི་འོ་འདི་འདྲའི་འདྲ་བོ་ཞིག་ཨ་ནི་རྒྱབ་ལྗོངས་འདི་ཨ་ནི་བརྗེ་པོ་རྒྱག་ཡ་དང་འདི་འདྲ་ཆ་ཚང་ཞིག་ཨ་ནི་འདི་ནང་ལོགས་བྱས་ཡོད་རེད། འདི་ཆུང་ཆུང་ཞིག་མ་ཞུ་མ་རེད་ཅ་ལག་འདི། ཡིན་ནའི་ཁྱད་ཆོས་འབེལ་པོ་ཞེ་པོ་ཅིག་རེད། ད་ཁྱད་ཆོས་མང་པོ་ཞེ་པོ་ཅིག་རེད་འདི་ནང་ལ། འདི་ནང་ལ་དང་པོ་དེ་ཨ་ནི་འདི་རེད་ཤག Welcome Blackmagic་གི་ཨ་ནི་ཡིག་ཆ་འདི་འདྲ་འདུག་ཨ་ནི་འདི་ནང་ལ་ག་འདྲས་ད་འདི་ནང་ལོགས་ལ་ཨ་ནི་མཉེན་ཆས་དེ་ཨ་ནི་མར་ཕབ་ལེན་བྱེད་དགོས་ཡ་དང་དེ་འདྲའི་གང་ཅི་རེད་ཤག་མེ་ནུ་ཨལ་དེ་ཚོ་ཆ་ཚང་ཞིག་ཨ་ནི་ཨོན་ལའིན་བྱེད་དགོས་འདུག་འདི་མཉམ་དུ་སོཕ་ཝེར་ཨིན་སི་ཊོ་ལེ་ཤན་ག་ཅི་ཨིན་སི་ཊོ་ལར་ག་ཅི་ཨ་ནི་དེ་ཞིག་འདུག་འོ་འདི་ཡང་ཨོན་ལའིན་ལ་མར་ཕབ་ལེན་བྱེད་དགོས་འདུག་ད་མཉེན་ཆས་ཅིག་ར་སོཕ་ཝེར་ཅིག་ར་འོ་འདི་རེད་ཤག་ཨ་ནི་Blackmagic་གི་སི་ཊི་ཀར་ཅིག་འདུག་ཨ་ནི་DaVinci Resolve་ལབ་ནི་ཡང་ད་16་ཡོད་ར། འོ་འདི་ཨ་ནི་ཕི་རི་ཌའུན་ལོཌ་བྱས་འདུག་འོ་འདི་ཡང་ད་མཉེན་ཆས་འདི་ཨ་ནི་ཕི་རི་རེད། ཨ་ནི་DaVinci Resolve 16 Studio་ལབ་འདི་ཨ་ནི་ཡང་ད་པེ་ཤ་སྤྲད་དགོས་རེད། འོ་འདྲ་ཞིག་རེད་ཤག་ཨ་ནི་འདི་མཉམ་དུ་ཡང་ད་ཏར་སྐུད་སླེབས་འདུག་པ་ཝར་ཨེ་ཌབ་ཊར་སླེབས་འདུག་ར། འདི་མཉམ་དུ་ཡང་ད་པ་ལག་མ་འདྲ་མ་འདྲ་འདི་འདྲ་སླེབས་འདུག་ང་ཚོ་ལ་དགོས་ཡ་འདི་ཡང་ད་རྒྱ་གར་གྱི་སི་ཊའིལ་འདི་རེད་བ། ད་འོ་འདི་གར། ད་འདི་རེད་ཤག་ཀྲབ་ཀྲབ་བྱས། ཨ་ནི་ཆུང་ཆུང་བྱས། འཁྱེར་བདེ་པོ་བྱས། པོར་ཊེ་བལ་ཞེ་པོ་འདུག་ལྗིད་ཁོག་ཨོ་ཙི་འདུག་ལྗིད་ཁོག་ཨོ་ཙི་འདུག་འདི་གི་ཨ་ནི་ད་ཨིན་ཊར་ཕེ་སི་པ་ཝར་འདུག་དེ་ལ་འདི་གློག་སྤྲད་ས་གློག་ཨ་མ་སྤྲད་ས་བྱས། ཨ་ནི་འདི་ATEM ཀོན་ཊོ་ལར་ད་འདི་ད་ཨི་ཐར་ནེཊ་གི་འདི་རེད། ཨ་ནི་ཨི་ཐར་ནེཊ་འདི་ནས་སྤྲད་རོགས། ཨ་ནི་ང་ཚོ་གི་འདི་རའུ་ཊར་སྒང་ནས་ཨ་ནི་ང་ཚོ་ཁ་ཐུག་ལས་ཀ་བྱེད་ཡ་ཡོད་རེད་ཆ་ཚང་། ཨ་ནི་USB out USB Type C རེད་ཤག USB Type C འདི་ང་ཚོ་ཧར་ཌི་སི་སྒང་ནས་ཨ་ནི་ང་ཚོ་འདི་ནས་ནི་ འདི་བྱས་ཡོད་རེད། ང་ཚོ་ཧར་ཌིསཀ་ནང་ལ་ཨ་ནི་རི་ཀོར་ཌིང་བྱས་ཏེ་ཆ་ཚང་ཡོད་རེད། འདི་མ་ཟད་འདི་དེ་ཨ་ནི་ང་ཚོ་གི་USBདེ་ཨའུཊ་པུཊ་སྤྲད་ནས་ཨ་ནི་སོ་སོ་གི་ཀམ་པིའུ་ཊར་དང་འདི་འདྲ་ལ་སྤྲད་པ་ཡིན་ན་ང་ཚོ་གི་ཡུ་ཊུབ་དང་འདི་ཚོ་དེ་གི་དེ་ཆ་ཚང་ཁ་ཐུག་as a webcam, webcam གི་ཨ་ནི་གློག་སྤྲད་པ་ནང་བཞིན་འདི་ནང་སྤྲད་ཡོད་རེད། འོན་ཆེ་ཨ་ནི་འདི་ན་HDMI out, HDMI out འདི་ག་རེ་ཟེར་ན་ང་ཚོ་གི་ཨ་ནི་ཡང་ད་མལ་ཊི་བིའུ་བྱས་དང་ཨ་ནི་སུ་ཝིཆ་བྱས་དང་ཡང་མ་ཆ་ཚང་ཞིག་ད་ཡོད་རེད། HDMI out། འདི་ལ་ཡང་ད་པར་ཆས་བཞི་ག་ན་རེད། ལེབ་ཊོབ་དང་འདི་འདྲ་ཨིན་པུཊ་བཞི་ཡོད་རེད། འདི་ལ་mic 1, mic 2 ལ་ནི་གཉིས་འདུག་འདི་ཚོ་གཉིས་ཀ་ཨ་ནི་ཨིན་པུཊ་ད་སོ་སོ་གི་མའིཀ་ག་རེ་དང་ཨ་ནི་ཡང་ད་ཨོགས་ག་རེ་ག་ན་ད་འདི་ནང་ང་ཚོ་ལའིན་ཨིན་ག་རེ་ཡོད་རོ་འོ་འདི་རེད། ཨ་ནི་ང་ཚོ་དེ་ལ་གཟིགས་པ་ཡིན་ན་ཟུར་ལ་འདི་འདྲ་དམིགས་བསལ་ཞིག་མི་འདུག་ཨ་ནི་Blackmagic བྱས། དེ་གཟིགས་པ་ཡིན་ན། ཨ་ནི་ATEM Mini Pro ISO ལབ་འདུག་ར། འདི་ལ་མའིཀ་གི་on and off བྱས། ཨ་ནི་སྐད་ཆེར་དང་ཆུང་རུ་བཏང་ཡ་བྱས། ཨ་ནི་on and off ཆེར་ཆུང་རུ་བཏང་ཡ་བྱས། འོ་འདི་བྱས། ཨ་ནི་audio follow video ལབ་ཡ་འདི་རང་འདི་འདྲས་རེད་ད། ཨ་ནི་འདི་ནས་སྐད་འདི་ག་ཅིག་ཀེམ་ར་1ག་ཅིག་ཨ་ནི་on and off བྱས་དང་ཨ་ནི་སྐད་ཆེར་ཆུང་རུ་བཏང་ཡ་འདྲ་བོ་དང་། ཨ་ནི་ད་བི་ཌི་ཡོ་འདི་ཨ་ནི་རི་སེཊ་བཏང་ཡ་དང་བ་ཊན་འདི་ཚོ་ཆ་ཚང་འདུག་ཨ་ནི་འདི་སི་ཊིལ་པར་དང་སི་ཊིལ་ལེན་དང་འདི་འདྲ་རེད། ཨ་ནི་ཀེམ་ར་བཞི་ག་ཅིག་བྱས། འདི་ནས་picture in picture ལབ་ཡ་འདི་རེད། ང་ཚོ་འདི་picture in picture བྱས་འདི་བཞི་འདུག་picture in picture། ཨ་ནི་on and off བྱས་འདུག་འོ་འདི་འདྲ་བྱས། འདི་འདི་ང་ཚོ་གི་འདི་རེད། ད་ང་ཚོ་ཌུ་རེ་ཤན་འདི་ཚོ་ད་ཀཊ་བྱེད་ཀྱི་ར། ཀཊ་བྱེད་འདུག་ག་འདུག་ཨ་ནི་ཌུ་རེ་ཤན་0.5 second། ཨ་ནི་1 second, 1.5 second, 2 second དེ་འདྲས་ད་སྐར་ཆ་དེ་འདྲས་འགྲོ་བྱས། ཨ་ནི་ང་ཚོ་ཌུ་རེ་ཤན་བདམས་ཡ་ཡོད་རེད། འོ་འགྲོ་བྱས། འདི་འདི་ཨོ་ཊོ་རེད། ཨོ་ཊོ་རེད། ཨོ་ཊོ་ཀཊ་དང་འདི་བྱས་ཆོག་ར། ཌི་སོལ་བྱས་དང་དོན་འདི་རེད། འདི་རེད། འདི་ཚོ་ནང་ལོགས་ལ་ཨ་ནི་ང་ཚོ་གི་ཡང་ད་ཕར་ཚུར་ཨ་ནི་ཨི་ཕེཀ་དེ་ཚོ་རེད། ཊེན་སི་ཤན་ག་ཅིག་ཨི་ཕེཀ་དེ་དང་འོ་འགྲོ་བྱས། འདི་ཀྲོ་མ་ཀི་ག་ཅིག་རེད། On and off chroma key། ཨ་ནི་འདི་རི་ཀོར་ཌིང་བ་ཊན། རི་ཀོར་ཌིང་དེ་ལ་ཧར་ཌིསཀ་ག་བ་ཡིན་ན་ང་ཚོ་རི་ཀོར་ཌིང་ནེམ་དར་བ། ཨ་ནི་ཆ་ཚང་ཞིག་རི་ཀོར་ཌི་བྱེད་ཀྱི་རེད་འདི་ནང་ལ། འདི་on air ལབ་ཡ་འདི་ག་རེ་ཟེར་ན་ང་ཚོ་གི་ཨ་ནི་ཡུ་ཊུབ་དང་འདི་འདྲའི་ལའིབ་འགྲོ་འདུག་གོ། འདི་མནན་པ་ཡིན་ན་ལའིབ་འགྲོ་འགོ་བཙུགས་རེད། སི་ཊ੍ރི་མིང་ག་ཅིག་རེད། རི་ཀོར་ཌིང་སི་ཊོབ་བྱས་བྱས། འོ་འདི་བྱས། ཨ་ནི་བི་ཌི་ཡོ་ཨའུ་ཊི་ལབ་ཡ་དང་འོ་འདི་རེད། ད་པྲོ་གྲམ་དང་འདི་ཚོ་འདུག་འོ་འདི་ཚོ་ཆ་ཚང་ཞིག་ད་འདི་རེད། ད་མལ་ཊི་བིའུ་ག་ཅིག་འདི་སྟོན་ཡ་ཆེད་དུ་རེད། འོ་འགྲོ་ཆེ་རེད་ཤག་འོ་འགྲོ་ཆེ་རེད་ཤག་ཨ་ནི་ད་འདི་གི་ཨ་ནི་ང་ཚོ་གི་ཁྱད་ཆོས་འདི་ཨ་ནི་དེ་འདྲའི་འགྲོ་ཆེ། ད་འདི་ནང་ལོགས་ལ་ཨ་ནི་ཁྱད་ཆོས་དམིགས་བསལ་དེ་འདྲ་མང་པོ་ཞིག་འདུག་འདི་ཁྱད་ཆོས་འདི་ཚོ་ཨ་ནི་སྐར་མ་གཅིག་གཉིས་ནང་ལ་ལབ་ན་ཡོང་ཡ་མ་རེད་ཤག་འདི་རྦད་འགོར་ཆུ་ཚོད་ཆུ་ཚོད་འགོར་ས་རེད། འདི་ནང་ལ་ཁྱད་ཆོས་ད་འོ་ཞེ་པོ་ཞིག་རེད་ཤག་འདི་ལ་དམིགས་བསལ་ད་ག་རེ་ཟེར་ན་འདི་ད་བྷི་རེན་ཌི་འདི་ད་Blackmagic Design ལབ་ནས་ད་ཨོ་སི་ཀྲོ་ལི་ཡ་ག་ཅིག་རེད། ཨ་ནི་འདི་ལ་ག་རེ་ཡོད་ཟེར་ན་ད་དམིགས་བསལ་ཅིག་ད་འདི་མཉམ་དུ་ད་Blackmagic གི་ཨ་ནི་ད་ཀེམ་ར་འདི་འདྲ་ཡོད་ར། པར་ཆས་འདི་ཚོ་འོ་འདི་ཚོ་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ང་ཚོ་གི་ད་འདི་མཉམ་དུ་ད་སོཕ་ཝེར་ཅིག་སླེབས་ཀྱི་ཡོད་རེད། མཉེན་ཆས་ཅིག་འོ་འདི་ང་ཚོ་གི་ཨ་ནི་ལེབ་ཊོབ་ད་ག་ཚོད་ལེབ་ཊོབ་བཞི་ལྔ་བསྒྲིགས། འདི་མཉམ་དུ་ཨ་ནི་ལེབ་ཊོབ་སྒང་ལ་བཞི་ལྔ་སྒང་ལ་ཨ་ནི་མི་བཞི་བསྡད་པ་ཡིན་ན་ཨ་ནི་ཁོང་ཚོ་གི་ཀེམ་ར་ཚང་མ་ལ་ཀོན་ཊོལ་བྱས། ཀེམ་ར་ནང་ལ་ཨ་ནི་ཀ་ལར་ག་རེ་སྤྲད་དགོས་འདུག་ཀ་ལར་ཀོ་རེག་ཤན་བྱེད་ཆེད་དུ་ལེབ་ཊོབ་གཅིག་ཨ་ནི་སོ་སོ་གི་ཡང་ཀེམ་ར་སུ་ཝིཆ་བྱས་དང་འོ་འདི་མི་གཅིག་བཞག་ཡ་དང་། ཨ་ནི་ཡང་སོ་སོ་གི་ཡང་འདི་ནང་ལོགས་ལ་ཨ་ནི་ད་འདི་ནང་ལོགས་ལ་ཨ་ནི་ད་ཌའུན་སི་ཊ੍རིམ་ལབ་ཡ་དང་འདི་འདྲ་ཡོད་ར། ལོ་ཝར་ཐར་ཌི་གི་ཡི་གེ་དོན་ཐོན་ཡ་དང་འདི་ཚོ་ཚང་མ་ལ་ཡང་མི་གཅིག་བཞག་ཡ་འདུག་སུ་ཝིཆ་གི་བརྒྱུད་ནས་ད་ང་ཚོ་ཨིན་ཊར་ནེཊ་ཡོད་ར། ཨིན་ཊར་ནེཊ་གི་བསྟར་བརྒྱུད་བརྒྱུད་ནས་འདི་འདྲས་ཀོན་ཊོལ་བྱས་འདུག་སོཕ་ཝེར་བརྒྱུད་ནས་ད་ཀམ་པིའུ་ཊར་སྒང་ལ་བཞག་ནས་མི་བསྡད་ནས་རྦད་འོ་འདི་འདྲས་འགྲོ་ཞིག་ད་རྦད་ཁོ་ར་ཅིག་ཡོད་ར། ཅིག་པོ་རོ་ཕེ་ཤ་ནལ་གི་ཨ་ནི་ཅིག་ལས་ཀ་བྱེད་སྟངས་འདྲ་བྱས་འདུག་འདི་ལ་འོ་འདི་འདྲས་འདྲ་ཅིག་ཁྱད་ཆོས་དམིགས་བསལ་ཞེ་པོ་ཞིག་འདུག་འོ་འདྲ་ཞིག་རེད། ཨ་ནི་འདི་འདྲ་ཞིག་རེད། ཨ་ནི་ངེད་ཀྱིས་ད་འདི་ཅིག་བསྟར་བརྒྱུད་འདི་སྒང་ནས་ཅིག་ལྟ་འོ་ར། ཨ་ནི་ལས་ཀ་ག་འདྲ་བྱེད་ཀྱི་འདུག་ར། འོ་འདྲ་བྱས། འདི་ལ་ག་རེ་ག་རེ་དགོས་ཟེར་ན་ང་ཚོ་འདི་ནང་ལོགས་ལ་ཨ་ནི་ད་HDMIདགོས་རེད། ཨ་ནི་ཨོ་ཌི་ཡོ་འདི་ཨ་ནི་ང་ཚོ་HDMIགི་བརྒྱུད་ནས་ཨ་ནི་ཨེམ་བེ་ཌེཌ་བྱས་ན་འགྲིག་གི་རེད། འོ་འདྲ་བྱས། ཨ་ནི་ད་འདི་ནང་ལོགས་ལ་ཨ་ནི་ང་ཚོ་ག་རེ་དགོས་འདུག་ཟེར་ན་གཅིག་ད་ཧར་ཌིསཀ་ཅིག་དགོས་འདུག་ད་འདི་འདི་ད་ང་ཚོ་གི་ཨ་ནི་ད་ATEM སོཕ་ཝེར་འདི་རེད། ཨ་ནི་ང་ཚོ་གི་འདི་ནས་ནི་ད་ཀོན་ཊོལ་བྱེད་མ་དགོས་བྱས། ཨ་ནི་སོ་སོ་གི་ཀམ་པིའུ་ཊར་ཡོད་ར། ཀམ་པིའུ་ཊར་བརྒྱུད་ནས་བྱས་ན་འགྲིག་གི་རེད། ད་འདི་འདུག་ཟེར་ན་འདི་ཀེམ་ར་ཀོན་ཊོལ་རེད། ཀེམ་ར་1། འདི་ཀེམ་ར་1, 2། འདི་ང་ཚོ་མི་ཌི་ཡ་པུལ། མི་ཌི་ཡ་པུལ་ལབ་ཡ་དེ་ད་འདི་ནང་ལོགས་ལ་ང་ཚོ་ལོ་ཝར་ཐར་ཌི་དང་ཨ་ནི་འོ་འདི་ཆ་ཚང་ཞིག་ད་འདི་ནང་བླུག་ཡ་ཡོད་རེད། ང་ཚོ་གི་བར་ལ་མིང་སྟོན་ཡ་དང་འདི་ཚོ་ཡོད་ར། འོ་འདི་ཆ་ཚང་ཞིག་འདི་ནང་སྟོན་ཡ་རེད། ང་ཚོ་མདུན་གྱི་ད་མདུན་ལ་ཨ་ནི་ད་སྒང་ལ་ད་ལོ་གོ་དང་འདི་ཚོ་ཡོད་ར། སོ་སོ་གི་ཨ་ནི་ད་སོ་སོ་ཚོགས་པ་དང་ག་རེ་ཡིན་ནའི་འོ་འདི་ཚོ་གི་ལོ་གོ་སྟོན་ཡ་དང་འདི་ཚོ་ཆ་ཚང་ཞིག་ཨ་ནི་ང་ཚོ་ད་མི་ཌི་ཡ་ནང་བླུག་ཡ་ཡོད་རེད། འདི་ནང་ལོགས་ལ་ད་ཨ་ནི་ཨོ་ཌི་ཡོ་མིག་སར། ཨ་ནི་སྐད་འདི་ཚོ་ཨ་ནི་ཨོ་ཌི་ཡོ་མིག་སི་བྱས་འདི་ཚོ་དང་ཆ་ཚང་བྱས་ཡོད་རེད། འདི་ནས་ནི་ཀོན་ཊོལ་ཆ་ཚང་ཞིག་འདི་ནས་བྱས་ཡོད་རེད། ཨ་ནི་ཡང་ཅིག་སྐད་དང་པོ་དགོས་མེད་ན་གཉིས་པ་དགོས་མེད་ན་འོ་འདི་ཆ་ཚང་ཞིག་འདི་ནས་ཀོན་ཊོལ་བྱས་ཡོད་རེད། ཨ་ནི་གཞན་པ་འདི་ལ་ཨ་ནི་པར་ཆས། ཨ་ནི་པར་ཆས་ཀེམ་ར་1, ཀེམ་ར་2, ཀེམ་ར་3ལ་ནི་ད་ཁོང་ཚོ་གི་ཨ་ནི་ ཀེམ་ར་ག་དུས་ཨ་ནི་འདི་བྱེད་དགོས་ཡོད་མེད་ཅོ་ར། ཨ་ད་ཀ་ལར་ཀོ་རེག་ཤན་བྱས་དང་འོ་འདི་ཚོ་ལས་ཀ་དེ་ཆ་ཚང་ཨ་ནི་ཨ་ད་བྷི་ལེག་མེ་ཇིག་གི་ཨ་ནི་པར་ཆས་ཡོད་ན་མ་གཞན་པ་ཨ་ནི་ཨ་ད་ང་ཚོ་གི་ཨ་ནི་ཨ་ད་ཀེམ་ར་འདི་ཚོ་ལ་ཡོང་མ་རེད། སོ་ནི་དང་འདི་ཚོ་ལ་ཡོང་མ་རེད། ཨ་ནི་བྷི་ལེག་མེ་ཇིག་པར་ཆས་འདི་ཚོ་ལ་ཨ་ནི་ཁོང་ཚོས་ཀོན་ཊོལ་ཆ་ཚང་བྱས་འདུག་ཨ་ནི་ཕོ་ཀ་སི་དེ་གས་དང་འདི་ཚོ་ཆ་ཚང་བྱས་འདུག་འདི་འདྲ་བོ་ཟེར་བས་ན་པེ་ལེཊ་ནང་ལ་ཨ་ནི་ང་ཚོ་གི་ཨ་ད་ལུ་མ་དང་ཁྲོ་མ་ཀི་འདི་ཚོ་ཡོད་ར། འོ་འདི་ཚོ་ཆ་ཚང་བྱས་ནས་ང་ཚོ་དེ་ནས་མར་བདམས་ཡས་འདུག་ཨ་ནི་ཁྲོ་མ་ཀི་གི་ཡར་མར་བྱས་ཨེཌ་ཇསི་བྱས་ཡོད་ར། ཡར་མར་བྱས་ནས་འགྲིག་གི་འདི་ཚོ་ཆ་ཚང་དེ་ནང་འདུག་ཨ་ནི་པེ་ཊརན། ཨ་ནི་ཕིལ་སོར་སི་དང་ཚོ་དང་འདི་ཚོ་ཆ་ཚང་ཞིག་དེ་འགྲིག་གི་བྱས། DVE ལབ་འདུག་ཌི་ཊེལ་བི་ཌི་ཡོ་ཨི་ཕེཀ་ཊི་ལབ་ཡ་དང་། འོ་འདི་འདྲས་འདུག DVE ལབ་ཡ་དེ་ཆ་ཚང་ཞིག་དེ་འགྲིག་གི་འདུག་འོ་འདྲ་བྱས། ཨ་ནི་མི་ཌི་ཡ་པི་ལེ་ཡར། ཨ་ནི་ཧའི་པར་ཌེག་ཧའི་པར་ཌེག་ཡང་དེ་འདྲས་ཧར་ཌིསི་དེ་འདྲས་ཆེན་པོ་དེ་འདྲས་ཡང་དེ་འདྲས་ཡོད་པ་ཡིན་ན་འོ་འདི་ཚོ་ཆ་ཚང་ཞིག་ཀ་ནེག་བྱས་ནས་ཨ་ནི་དེ་ལ་ཀོན་ཊོལ་བྱས་འདུག་ཨ་ནི་ཨའུཊ་པུཊ། ཨ་ནི་ལའིབ་སི་ཊི་རི་མིང་ག་པར་བྱས་ཡིན་པས། ལའིབ་སི་ཊི་རི་མིང་ད་ང་ཚོ་འདྲ་བོ་བྱས་ན་ཨ་ད་ཡུ་ཊུབ་འདྲ་བོ་བྱས་ན་ཡུ་ཊུབ་བྱས། ཡུ་ཊུབ་ནང་ལོགས་ལ་ང་ཚོ་གི་ཨ་ནི་ཨ་ད་བྱས། ཨ་ནི་ཡུ་ཊུབ་ནང་ལོགས་ལ་ཨ་ནི་ང་ཚོ་གི་ཨ་ད་ཨའུཊ་པུཊ་ནང་བདམས། ཨའུཊ་པུཊ་ནང་ལ་ཡུ་ཊུབ་བྱས། ཨ་ནི་ཀི་དེ་སོ་སོ་གི་སི་ཊི་རི་མིང་ཀི་བདམས། ཨ་ནི་པེ་སི་བྱས་བཞག་ར། དེ་ལ་སི་ཊི་རི་མིང་གི་ཨ་ནི་ཀོ་ལི་ཊི་བདམས་ཡས་འདུག་ཨ་ནི་ཧའི་མི་ཌི་ཡམ་ལ་ནི་བདམས་ཡས་འདུག་ཨ་ནི་ང་ཚོ་ཨ་ད་འདི་འདྲ་བོ་བྱས་ན་སི་ཊི་རིམ་ཧའི་བཞག་པ་ཡིན་ན་6MB དགོས་འདུག་ར། 6MB གི་ཨ་ནི་སི་པིཌ་སྒང་ལ་ཨ་ནི་ང་ཚོ་གི་སི་ཊི་རི་མིང་བྱེད་ཀྱི་འདུག་འོ་འདི་བྱས། འདི་དེ་ཨ་ད་ང་ཚོ་གི་ཨོན་ཨེར་བྱས་པ་ཡིན་ན། འདི་འདྲ་ཞིག་ཨོན་ཨེར་ལ་སྟོན་གྱི་འདུག་དེ་འདྲ་བོ་བྱས་པ་ཡིན་ན་ང་ཚོ་གི་ཨ་ནི་ཨིན་པུཊ་དེ་འདྲ་བོ་བྱས་ན་ད་ATEM Swift སོཕ་ཝེར་དེ་འདྲ་བོ་བྱས་རེད། ཨ་ནི་མི་གཅིག་གིས་དེ་ལ་ལས་ཀ་བྱེད། ཨ་ནི་སོ་སོ་གི་ཨ་ནི་ཀེམ་ར་དང་པོ་གཉིས་པ་ག་རེ་དང་པོ་འདུག་བདམས། འདི་ནས་ནི་བརྒྱུད་ནས་ང་ཚོ་གི་ལའིབ་བཏང་ཡ་དེ་ཆ་ཡུ་ཊུབ་བྱས། ཡུ་ཊུབ་དེ་ང་ཚོ་ཨ་ད་ཨོན་ཨེར་འགྲོ་བསྡད་ཡོད་ད། ཨོན་ཨེར་འགྲོ་བསྡད་ཡོད་རེད། ང་ཚོ་གི་ཨ་ད་མལ་ཊི་བིའུ་ད་ཨ་ད་དེ་ཡོད་རོ། པར་ཆས་ག་རེ་ཡོད་པ་ད་འདི་ཚོ་ཆ་ཚང་ཞིག་ང་ཚོ་དེ་ལ་ལྟ་ཡ་འདུག་འདི་ནང་ལ་ད་དམིགས་བསལ་ག་རེ་ཡོད་ཟེར་ན་པར་ཆས་དང་པོ་གཉིས་པ་གསུམ་པ་བྱས། པར་ཆས་བཞི་པ་བྱས། ཨ་ནི་མི་ཌི་ཡ་པི་ལེ་ཡར་ག་རེ་ག་རེ་ཡོད་ཨ་ཅོ་ར་འདི་མཉམ་དུ་འོ་འདི་བྱས། ཨ་ནི་ཨོན་ཨེར། ཨ་ནི་སི་པིཌ་ག་ཚོད་འགྲོ་གི་འདུག 6MB སི་པིཌ་བྱས། ཨོ་ཀེ། འགྲོ་གི་འདུག་འོ་འགྲོ་བྱས། ཨ་ནི་འདི་ཨ་ད་ང་ཚོ་གི་ཨ་ནི་ཨ་ད་ཧར་ཌིསི་ཡོད་རོ། ཧར་ཌིསི་མཐུད་པ་ཡིན་ན་ཨ་ནི་ཧར་ཌིསི་ལ་ཨ་ནི་སི་པེ་སི་ག་ཚོད་ལྷག་འདུག་ལྷག་མི་འདུག་འོ་འདི་ཆ་ཚང་ཞིག་དེ་ནས་ལྟ་ཡ་ཡོད་རེད། འོ་འདྲ་བྱས། འདི་ང་ཚོ་ཨ་ད་ཨོ་ཌི་ཡོ་གི་སྐད་ཡོད་རོ། ཀེམ་ར་1དང་ཨ་ནི་ཨོ་ཌི་ཡོ་སིག་ནལ་ག་པར་སྤྲད་བཞག་ཡོད་མེད་འོ་འདི་ཆ་ཚང་བྱས། འོ་འདྲ་ཞིག་རེད། འདི་འདྲ་གཟིགས་པ་ཡིན་ན་ཨ་ད་ATEM Mini ལབ་ཡ་ཞིག་འདུག ATEM Mini འདི་པོ་ལ་ག་རེ་ཟེར་ན་HDMI བྱས། བི་ཌི་ཡོ་སི་ཝིཆ་བྱས་ཆ་ཚང་ཡོད་རེད། ཡིན་ནའི་འདི་ལ་མལ་ཊི་བིའུ་ཡོད་རོ། ཨ་ད་དཔེ་བཞག་འདི་འདྲའི་འདྲ་བོ་བྱས་ཨ་ད་མལ་ཊི་བིའུ་བྱས་མེད་ཡོད་མ་རེད། འོ་འདི་དཀའ་ངལ་ཞིག་ཡོད་རེད། ཨ་ད་ATEM Mini ཡིན་ནའི་མི་ཡང་ཅིག་བ་ཇེཊ་ཞེ་དྲག་མེད་ན་ཨ་ནི་སྒོར་མོ་25250རེད་ཤག་འདི་ལ་ཨ་ནི་འདི་དེ་ཨ་ནི་ཨ་ད་GST included མ་རེད། GST་18%ཞིག་རྒྱག་གི་རེད། འདི་གང་ཟག་གང་ལ་འདི་གོང་ཚད་ཡོད་རོ། འདི་གོང་ཚད་འདི་འདི་རེད་ཤག་ཨ་ནི་ATEM Mini བྱས། ཨ་ནི་ATEM Mini འདི་ད་སིམ་པལ་རང་རེད། ད་མི་འདྲ་སི་ཝིཆ་འདི་འོ་འདྲ་བྱས། ཨ་ནི་སོ་སོ་ཡང་ཏོག་ཙམ་བ་ཇེཊ་ཏོག་ཙམ་ཡོད་ན་ཨ་ནི་ATEM Mini Pro ཉོས་ན་འགྲིག་གི་རེད། ཨ་ད་ང་འགྲོ་ཡིན་ན་སྔོན་མ་ATEM Mini Pro ཉོ་ཡས་ཀྱི་འཆར་གཞི་འདི་ཡིན་པ། ཡིན་ནའི་ATEM Mini Pro འདི་ཨ་ད་བ་ཟར་རག་མི་འདུག་ཨ་ནི་འདི་གཞུག་ལ་ཨ་ནི་ཨ་ད་ཁོང་ཚོ་གི་ATEM Mini Pro ISO ལ་བཏོན་རེད། ཨ་ནི་ATEM Mini Pro ནང་ལ་ག་རེ་ཡོད་ཟེར་ན་དམིགས་བསལ་ཨ་ནི་ཨ་ད་ཁོང་ཚོ་གི་ཧར་ཌིསི་ནང་རི་ཀོཌ་བྱེད་ཡས་དང་ཨ་ནི་ཨ་ད་མལ་ཊི་བིའུ་ལྟ་ཡས་ཡོད་པ་དང་དེ་འདྲའི་འདྲ་བོ་ཞིག་བཟོས་ཡོད་རེད། འོ་འདྲ་བྱས། ཨ་ནི་ཨ་ད་འདི་ནང་ལོགས་ལ་ཡིན་ནའི་འདི་ཡོད་མ་རེད། ཨ་ད་ཀེམ་ར་བཞི་ག་ཅིག་རི་ཀོ་ཌིང་ཉར་ཡས་དང་དེ་འདྲའི་དེ་གའི་ཡོད་མ་རེད། ཨ་ནི་ཨ་ད་ATEM Mini Pro ISO ནང་ལ་གཟིགས་པ་ཡིན་ན་ཨ་ནི་76550བྱས། ཨ་ནི་འདི་སྒང་ལ་18%གི་ཨ་ནི་GST རྒྱག་གི་རེད་བ། ཊེག་སི་རྒྱག་གི་རེད་བ། ཁྲལ་རྒྱག་ནས་ཨ་ནི་ཡར་མར་ཕྱིན་སྟོང་ཕྲག་ཨ་ནི་87འདྲ་བོ་ཞིག་རེད། འདྲ་བོ་ཞིག་རག་འགྲོ་གི་རེད། 87འདྲ་བོ་ཞིག་རེད་བ། འོ་འདྲ་བྱས། འདི་ནང་ལ་ཨ་ནི་ཨ་ད་ཁྱད་ཆོས་དེ་ཨ་ད་འདི་སྔོན་ལ་ཞུས་པ་ནང་བཞིན་རེད། ཨ་ནི་འདི་ནང་ལ་ཨ་ད་མལ་ཊི་བིའུ་ལྟ་ཡ་ཡོད་པ་དང་། ཨ་ནི་འདི་ནང་ལ་ཨ་ད་རི་ཀོ་ཌིང་དེ་ཚོ་ཆ་ཚང་ཧར་ཌིསི་ནང་ལ་རི་ཀོ་ཌིང་བྱེད་ཡ་ཡོད་པ་དང་། ཨ་ནི་ཧར་ཌིསི་རི་ཀོ་ཌིང་བྱེད་པ་མ་ཟད་ཨ་ནི་དེ་ཚོ་དེ་གི་དེ་ཆ་ཚང་བྱས། ཨ་ནི་ང་ཚོ་ཨ་ད་ལའིབ་སི་ཝིཆ་བྱེད་རྒྱུ་དེ་ཚོ་ཆ་ཚང་བྱས། ཨ་ནི་འགོ་ནས་རི་ཨེ་ཌིཊ་བྱེད་ཡ་དང་ཕྱོགས་སྒྲིག་འགོ་ནས་བྱེད་ཡ་ཡོད་པ་དང་། འོ་དེ་འདྲའི་འདྲ་བོ་ཞིག་ཡོད་རེད། འོ་འདྲ་བྱས། ཨ་ནི་དེ་འདྲའི་འདྲ་བོ་ཅིག་ཨ་ནི་ངེད་ཀྱི་ཨ་ད་བརྙན་ཐུང་འདི་ཨ་ནི་རང་ཚོ་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་ལའིཀ་དང་ཤེར་བྱེད་རོགས་གྱིས། ཨ་ནི་འདི་ཨ་ད་ATEM Mini Pro ISO སྒང་ལ་ཨ་ནི་ཨ་འདོད་ཡང་རང་ཚོ་གི་ཨ་ནི་འདི་སྒང་ལ་ཡང་ཅིག་མགོ་མ་ཚོས་ཡ་དེ་འདྲ་དང་དྲི་བ་དེ་འདྲ་ཡོད་པ་ཡིན་ན་ང་ལ་ཨ་ནི་གསུང་རོགས་གནང་། ཨ་ནི་ཀོ་མེན་ཊི་བོག་སི་ནང་ལ་བྲིས་རོགས་བྱེད་རོགས། ངེད་ཀྱིས་གང་ཐུབ་ཐུབ་ཅིག་ཨ་ནི་ང་རང་ཐོག་ནས་ནི་རང་ཚོ་ལ་ཨ་ནི་ངེད་ཀྱིས་ཨ་ནི་ལན་རྒྱག་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། བོད་རྒྱལ་ལོ།